ཚང་མ་ང་དངོས་སུ་གི་བ་ནི་མཐོང་གོ་ར་ཡ། ས་ར་ག་ལ་བསྡད་བསྡད་པ་ར་ཡ། ཧབ་ཏ་གཅིག་ལ་དུས་བཞི་ཁྲམ་ཁྲམ་གི། དེ་ནས་བ་གི་ཚང་མ་ཚོང་ནི་མི་འདུག་ར། ནང་ལ་འཛིན་བསྡད་གི། ཨ་ནི་ཁ་རེ་ཀན་པ་ཏི། ཀན་པ་ཏི་འདི་འདྲ་རང་ལྷ་འདི་རིགས་ནི། དེ་ཁྱེད་གཉིས་ཀ་ཁྲོམ་ཁྲམ་ར་ཡ་ལྕང་ད་དང་ཁ་རེ་སྐུ་པ་ཚང་མ་ནི་ཁྲོམ་ས་ལྷ་ཤག། ཨོ་ཁེ། ལགས་སོ། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆ་ཚང་95vlogs། ཨ་ནི་རང་ཚོ་ཚང་མ་བདེ་པོ། ང་བདེ་པོ་བསྡད་མཁན་ཡིན་ར། ཨ་ནི་ཞི་མ་ག་ལ་འོར་ད། འདི་ཡིན་ལ་ད་ངས་སི་བི་འགྲོ་བཟོ་གོ་ར། ང་ནམ་རྒྱུན་ད་སི་བི་ད་རྩམ་པ་བཟོ་ཚོད་རེད། ཨ་ནི་རྩམ་པ་དང་སི་བི་གོ་ན་ཨོ་ཌར་ནང་གོ་ནང་དང་ཤོན་ལ་བཞག་ར། ཨ་ནི་དེ་སང་སི་བི་ཨོ་ཌར་སྤེལ་གོ་འདི་དང་གོ་ནི་གསུམ། ཨ་ནི་དང་པོ་རང་སི་བི་ཨོ་ཌར་རྒྱ་ལས་ར། ཨ་ནི་དེ་བཟོས་ཚར་ཡིན། ལན་བཞག་ཡོད་རེད་ར། ཨ་ནི་འོ་དེ་ས་ཆ་གོ་རྡ་རམ་ས་ལ་རང་འཇགས་རེད། དེ་གཉིས་ལ་ཚོང་ཁང་ཅིག་བསྟན་ར། ཨ་ནི་འོ་དེ་རང་འཇགས་ཁ་ས་སྐད་ཡོད་རེད། བརྒྱ་དང་ག་ཚོད་རེད། 150་རེད་ཅིག་ཁ་བརྒྱ་སྐད་ཡོད་རེད་ད། ཚང་མ་རྫོགས་ཚར་འདུག་ར། ཨ་ནི་ཡང་སྒོ་ནས་ཕོན་ལས་སོ། ཨ་ནི་སི་བི་ཆུ་ཚང་སི་བི་ར་ཡོད་རེད་ལ་ཟེར་ར། སི་བི་ར་ཡོད་རེད་ལན་པ། ཨ་ནི་སི་བི་དགོས་འདུག་ལ་སི་བི། ཨ་ནི་དེ་སི་བི་100་བཟོས་ཡིན། སི་བི་100་གི་ཨོ་ཌར་ལས་ཟེར་ར་མགྱོགས་མགྱོགས་བཟོས་ཡིན་ར། སི་བི་བཟོས་ཡ་ལམ་སང་ར། གལ་སྲིད་རང་ཚོ་སི་བི་དགོས་ཡོད་ན་ང་ལ་སི་བི་ཉི་མ་གཉིས་ནང་ལོགས། ཉི་མ་གཉིས་གཉིས་ལ་ད་ར། ཨ་ནི་སི་བི་50 100 150་བཟོ་ཐུབ་རེད་ཡ། ཉི་མ་གཉིས་ནང་ལོགས་ལ། ཨ་ནི་ཧོབ་ག་ལ་དེ་རིང་རང་དགོས་ན་ཡང་དེ་རིང་རང་སི་བི་དགོས་ན་ནི་ཁག་པོ་ཆགས་རེད། ག་ལ་ན་སི་བི་དངོས་པོ་རེད། ཨ་ནི་ལས་ཀ་མང་པོ་རེད། པོ་སེ་སི་མང་པོ་སྤེལ་འགྲོ་གི་རེད། ཨ་ནི་འོ་དེ་ལ་ཡོད་དོ། རང་ཚོ་ཉི་མ་གཉིས་གཉིས་ལ་སྔ་ན་ཨ་ནི་ཏག་ཏག་ར་ཡོད་རེད། ཁྱེད་རང་ཚོ་གལ་སྲིད་རང་ཚོ་ཞོགས་ཀས་དགོས་ལབ་ན་ཞོགས་ཀས་ར་ཡོད་རེད། དགོང་དག་དགོས་ལབ་ན་དགོང་དག་ར་ཡོད་རེད། ཡིན་ན་ཡང་ཉི་མ་གཉིས་གཉིས་ལ་ན་ཏག་ཏག་ར་ཡོད་རེད་ཡ། ཧོབ་ག་ལ་ད་ལྟ་དགོས་ལབ་ན་ད་ལྟ་རག་རག་མ་རེད། ག་ལ་ན་དཔེ་དཀའ་ལས་ཡོད་རེད། ཨ་ནི་ད་བྱུང་ན་ང་འདི་ཟེར་ར། སི་བི་གཉིས་ནི་མང་དྲགས་ཅིག་བཟོས། མང་དྲགས་བཟོས་ར། རང་ཚོ་ཕོན་སླེབས་ལམ་སང་དེ་ཆུ་ཆུ་རོ་ཟེར། ཨེ་འདི་བྱེད་དགོས་བསམ་སོང་ད། ཨ་ནི་ཨེ་འདི་རུ་རེད་ད། ཨ་ནི་རང་བསམ་གྱི་རེད་ད། ཁང་པ་གསར་པ་འགྲོ་སླེབས་འདུག་ག་བ་ན་བསམ་ཡ་ཅང་། ད་ཁང་པ་གཅིག་ཡོད་རེད་ད། རུམ་གཅིག་ལེན་ཡོད་རེད། ཨ་ནི་ད་འདི་རང་རེད་ད། ལས་ཀ་འགྲོ་བྱེད་དུ་ཡོད་ར། ཨ་ནི་ལས་ཀ་མ་བྱེད་ན་མི་ཚེ་ལ་འགྲོ་མ་ར། ཨ་ནི་don't waste the time ལ་ག་དུས་ན་ཡ་དུས་ཚོད་འཕྲོ་བརླག་མ་བཏང་ཅིག་བྱེད་དུ་ཡོད་རེད་ད། ལས་ཀ་བྱེད་དགོས་རེད། འགྲོ་ཡ་དུས་ཚོད་འགྲོ་དགོས་རེད། ཨ་ནི་སྐོར་ར་རྒྱག་དཔེ་ཆ་ནང་སྐོར་ར་རྒྱག་དགོས་རེད། དུས་ཚོད་སྟོང་པ་རེད་ན་ཡང་ཅིག་ལས་ཀ་བྱེད་དགོས་རེད། མེད་ན་བསམ་བློ་ཡག་ག་བཏང་དགོས་རེད། མེད་ན་ཡང་ཅིག་ལམ་སང་ནེ་གེ་ཊིབ་ལ་འགྲོ་ཡ་མ་ད། ག་དུས་ནས་པོ་སི་ཊིབ་བསམ་བཏང་དགོས་རེད་ད། ལས་ཀ་ག་རེ་ཡིན་ན་ཡང་དུས་ཚོད་སྟོང་པ་ཡིན་ན་ད། ལས་ཀ་ཡོད་པ་ན་ཡང་ལས་ཀ་འགྲོ། བསམ་བློ་དེ་ལས་ཀ་ཁོ་རང་བཏང་ཡ་ར། ལས་ཀ་འགྲོ་མེད་པ་ན་ཡང་ག་རེ་བྱེད་དགོས་འདུག་ལས་ཀ་ག་རེ་བྱེད་དགོས་འདུག་ཨ་ནི་ག་རེ་ཡིན་ད་པོ་སི་ཊིབ་བསམ་བཏང་ཡ་ར། མེད་ན་ལས་ཀ་མེད་ན་ཅིག་ཉི་མ་རྟག་པར་ལས་ཀ་འགྲོ་ན་ཡོང་མ་ར། མི་ཚེ་ལ་ཡ་དེ་ལོ་ལ་ཆེ་ཆེ་བྱུང་ན་ལོ་ལ་ཡ་དེ་ཆེ་ཆེ་འགྲོ་ར། ཨ་ནི་སྐྱིད་པོ་བཏང་ཡ་དེ་མེད་པ་འགྲོ་ར། དེ་སི་སེ་སྐོར་ར་འགྲོ་ར་རྒྱབ་ཡང་མཚམས་མཚམས་རོགས་པ་གི་ཤེ་ཡང་ཡར་མར་འགྲོ་ཡ་འགྲོ་དང་ཡང་རོ་མིང་ལ་ཡ་དང་འཁྱམ་ཡ་འགྲོ་འཁྱམ་འཁྱམ་འགྲོ་ན་འགྲིག་གོ་ད། ཡང་དུས་ཚོད་འཕྲོ་བརླག་དུས་ཚོད་འཕྲོ་བརླག་འགྲོ། དུས་ཚོད་ཡང་དུས་ཚོད་འཕྲོ་བརླག་འགྲོ་ལབ་གོ་མ་རེད་ད། དུས་ཚོད་གང་ཚོད་འཕྲོ་བརླག་འགྲོ་ར་འགྲོ་ན། ད་དུས་ཚོད་བེ་ལར་ད་ར་ལས་ཀ་བྱས་ཡོད་མ་རེད་ད་ར། ཨ་ནི་ཁ་ལོར་ད་ཨ་ནི་གཞན་པ་ཅིག་ད་བསྡད་རོགས་དང་ཅིག་མུ་བི་ལྟ་བསྡད་རོགས་དང་། ཨོ་ཀེ་ཉི་མ་གཅིག་གཉིས་མུ་བི་ལྟ་འགྲིག་གོ་ད། ཉི་མ་རྟག་པར་མུ་བི་ལྟ་རོགས་དང་ཉི་མ་ཅིག་ད་ཨེ་འདྲ་ཨེ་འདྲ་རོགས་ད་ལས་ཀ་སྟོང་པ་བར་དུ་ཨེ་འདྲ་རོགས་ཅིག་བྱེད་དེ་ད་དུས་ཚོད་འཕྲོ་བརླག་འགྲོ་རེད་ཡ། ཡང་ཨོཕ་ག་དུས་ཡང་མུ་བི་ལྟ་ན་འགྲིག་གོ་ད། ཡང་ངས་མུ་བི་མ་ལྟ་འགྲོ་ངས་ལ་ལ་གོ་མ་རེད་ད། མུ་བི་མ་ལྟ་ལ་ངས་ལ་ཡ་ང་ལ་ཡ་གི་ཐོབ་ཐང་དུ་ཡོད་མ་རེད་ཅེས་དང་གོ་རེད། ངའི་གི་དོན་དག་ག་ལ་གོ་རེད་ན། ཊའིམ་ཝེསྟ་མ་བྱེད་ལ་ཡོད་ར། ལས་ཀ་ལས་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། སྐྱིད་པོ་བཏང་དགོས་རེད། ཨ་ནི་ཧོ་དེ་རང་རེད། ཨ་ནི་ང་ཚོ་ནི་ད་འགྲོ་འདོད་ར་ཏག་ཏག་ཏག་ཡར་མར་འགྲོ་གི་ཡོད། ཨ་ནི་ཁྱེད་རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ད་ཕེ་མི་ལི་ཅིག་ར་ང་ཚོ་ཡུ་ཊུབ་ཕེ་མི་ལི། ཨ་ནི་ད་ང་འདི་ཚོང་ཁང་དེ་སྐྱག་ག་འགྲོ་ཡ། ཨོ་ཧོ་ཚོང་ཁང་སྐྱག་ག་འགྲོ་ཡ་ར། ཨ་ནི་འོ་དེ་ར་ལ་ཡ་ད་ཞོགས་ཀས་ཚོད་དེ་དཀའ་ལས་ཁག་འདི་ལས་ལས་སླ་པོ་ཡོད་མ་རེད་ད། མི་གཅིག་གིས་བཟོ་ཐུབ་མ་རེད་ད། སི་ཊི་ཀར་སྦྱར་དགོས་རེད། ཁ་པར་ཅིག་སྤེལ་དགོས་རེད། སིལ་སྦྱར་དགོས་རེད། སིལ་ཡོན་བླུག་དགོས་རེད། དཀྲུག་དཀྲུག་བཏང་དགོས་རེད། མང་པོ་རེད་ཡ། གལ་སྲིད་ང་གཅིག་པོ་བྱས་ན་ཉི་མ་བཞི་ལྔ་ཉི་མ་ལྔ་དྲུག་འགོར་རེད། རོགས་པ་མེད་ན་དཔེ་དཀའ་ལས་ཁག་པོ་རེད་ཡ། འདི་རུ་ལས་ཀ་ག་རེ་བྱེད་ན་ཡོད། འོ་དེ་ལས་དགོས། ད་ང་སི་ཝིང་རྒྱག་ག་འགྲོ་ཡ་ཡིན། ནས་སི་ཝིང་། All right, སེ་བན་ཡོད་རེད་ད། སེ་བན་ཕྱེད་ཀ་ཕྱེད་ཀ་རེད་ཡ། འདི་བྱས་རེད། འདི་གཉིས་ལ་འདི་བྱས་ཙང་མི་འདུག་ཚོ་ཙང་ར། དེ་ད་ངོ་འདི་བྱས་རེད། All right, འདི། All right, འདི། ནང་ད་ནང་ཀྱོག་ཀྱོག་རེད། འདི་པད་ཀྱོག་ཀྱོག་མཐོང་ད། ས་ཆ་ཁ་བསྡུར་ད་ཡིན་ན་ཡང་ནང་ཀྱོག་ནང་དེ་འདི་རོ། འདི་གྱེར་བྱས་ཡ་ཧོ་ནས་ན་འདི་སྐོར་ར། འདི་ཕ་སྐོར་ར། ཆེ་པད་མ་ལུད། ད། ད་ང་ད་ལྟ་ཨ་མ་ཚོ་འགྲོ་དུས་ར། ཨ་མ་ལགས་ཅིག་དེ་ཙང་དགུན་ཁ། ང་ཚོ་གྲང་མོ་འདུག་ར། ཨ་ནི་ཅིག་ནམ་འཇམ་ཉོས་ཡིན་པ། ནམ་འཇམ་ཁ་ཅིག་འོ་དེ་ཁྱག་འགྲོ་ཡིན། ཨ་ནི་ཨ་མ་ལགས། སྐད་ཆ་ཅིག་བཤད་འོ་ཡ། ཨ་མ་ཡིན་འདུག་དེ་སྐད་ཆ་བཤད། ནི་ཡ་ཅིག་འགྲོ་དགོས་ཡ་ས་ཆ་ཅིག་ལ། ཨ་ནི་ཁྱེད་རང་མ་ཚོ་སེ་བན་ཧང་སང་ཌི་མཱན་ཌི་ཡག་པོ་རེད་འདུག་ད་ངོ་ནས་ཧང་སང་སྟངས་ངོ་མང་ཆེ་སེ་བན་དཔེ་ཡག་པོ་ལ་དྷ་རམ་ས་ལ་ཡ་མ་འགྲོ་ར། ཚང་མ་གི་སེ་བན་མང་ཆེ་ས་ས་འདུག་ར། སེ་བན་བྲོ་ཡག་པོ་འདུག་སེ་བན་ཁ་ཚ་པོ་འདུག་འོ་དེ་དཔེ་ཡག་པོ་རེད་ཚང་མ་གི། ཨོ་ཁེ། དེ་ཨ་མ་ནང་དེ་རེད་ཡ། ཨ་མ་ནང་དེ་དེ་ས་དེར། ཉི་མ་འདི་ཚང་མ་བོད་པ་དེ་གོ་རེད་ཡ། དེ་ལ། ཡ་འདི་ལའིན་དང་འདི་ལའིན་དང་ཚང་མ་བོད་པ་དེ་གོ་རེད། ཉི་མ་ང་ཉི་མ་ཆུང་ཆུང་དུ་ཡ། ཨ་ནི། དེང་སང་བོད་པ་ཡོད་ཡོད་དང་ཉི་མ་ཏག་ཏག་དེ་ལ་སྦག་སྦག་རོགས་བྱས་ན་འགྲིག་གོ། སོ་སོ་དེ་འདི་ར་སྦག་སྦག་དེ་བྱས་ན་འགྲིག་གོ་རེད་ཡ། འདི། གནམ་གཤིས་ཧང་སང་ཡག་པོ་འདུག་དོ། འདི་རེད་ཨ་མ་ལའིན། ཨེ་ཐ་ལེ་སི་འདི། ཨ་མ་ནང་ཡོད་ཟེར་ན་མ་འདི་འཐུང་གོ་རེད། དེ་ཡ་སིན་ཚང་མ་དོ། འདི་ཚང་མ་འཐུང་གོ་རེད། ཡེའུ་འདི་དོ་ཚང་མ་འཐུང་གོ་རེད། འདི་བདེ་པོ་རེད། ཇ་ཀེཊ་གཅིག་པོ་མ་རེད། གཞན་པ་ཡོད་རེད། ཡ། Surprise, surprise. འདི་ག་རེད། ནང་འཇམ་འདི། འདི་ངས་མེད། ཕྱི་རྒྱལ་ནང་འཇམ། ཕྱི་རྒྱལ་ནང་ལོགས་ག་སབ་སི་ཀ་རའི་བར་ཅིག་ཏེས། ཧམ་པ་ལ། དངོས་གནས་ལ། ག་དུས། ཏེས་ད་བདག་པོ། ཨ་མ་ལ་ཏེ་ཨ་ལ། ནང་ལ་སྤུ་ཡི་དེ། ནང་ལ་སྤུ་དེ། ད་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 གུ། དེ། འདི་ཚ་ཆོག་ནང་འཇམ་འདི་ང་ཉོ་ཉོ་བསམ་འདུག་ཉོ་ཉོ་བསམ་འདུག་འདི་ཁ་ཆེ་ད། ཁ་བུ་ད་ལེ་པ་ཡོད་ད། འདི། རེད་ཤོ་དེ། ཨོ། Thank you, thank you. ང་ནང་འཇམ་ཉོ་དགོས་བསམ་འདུག་དེ་གོང་ཆེན་པོ་དཔེ་རེད། 1200་ལ་ཡོད་དང་། མ་ཉོས་འདི་བཤད་ན། ད་ག་འདྲས་ཚ་གི། ཨ་མ་འཇོག་ཚ་པོ་འདུག་ལགས། ནི་ཨ་མ་ལ་ཉན་པ་དེ་སྟེར་རོགས་བྱེད་ཨ་ལགས་ཟེར། སུ་རེད། ཨ་མ་འཇོག་ཚ་པོ་འདུག་ཨ་ཅག་ཞིག་འདུག་ནང་ལ་སྤུ་དེ། འདི་བཤད། ང་སྤུ་དཀར་པོ་ཡི་གེ་དེ་ཡག་པོ་དང་། ག་གི་དེ། སྤུ་དཀར་པོ་ཡི་གེ་དེ། སྤུ་གོ་དེ་ཡག་པོ་འདུག་མཐུག་པོ་འདུག་ཐུགས་རྗེ་གནང་། འདི་ནི་ང་རང་ཇ་ཀེཊ་རེད། འདི་ནི་ང་རང་ཇ་ཀེཊ་རེད་ཤག་ཨ་ནི་སར་པ་རའི་སི་ག་འདྲ་འདུག་ད། ཡག་པོ་འདུག་དེ་ང་ཚོ་ཚོང་རྒྱག་ས་ལ་བཙོང་ཡ་འདུག་ཨ། འོ་དེ་ལོག་པར་ད། ལུ་དྷི་ཡ་ན་རྒྱུ་ཆ་ད་འདི་ཕྱི་ལོགས། འདི་ལུ་དྷི་ཡ་ན་ག་ཅི་རེད། མ་རེད་མ་རེད། མ་རེད། འདྲ་བོ་འདྲ་མང་པོ་རེད། མི་ཤེས་པ་ན་མ་ཡང་ངས་མཐོང་མ་ར། ཀ་ལར། འདི་འདི་ཤ་ནང་ལོགས་གོན་ཡོད་ར་རེད་མ། འདི་དབྱར་ཁ་ཕྱི་ལོགས་ལ་གོན་ཡོད། ལེ་གིང་ཕྱི་ལོགས་གོན་ཡོད། འདི་ཤ་འདི། Thank you. སུའི་ཏ་མ་ཡིན་ན་ཐུགས་རྗེ་གནང་། དཔེ་དགའ་བོ་འདུག་དཔེ་དྲོན་པོ་འདུག་ཐུགས་རྗེ་གནང་། ང་རྙིང་པ་བརྗེ་ར། རྙིང་པ་འདི་ལོ་ལྔ་འགྲོ་སོང་ར་ཡ། ལོ་ལྔ་འདི་བེད་ཁོ་རང་འདི་བྱེད་ཤག་ད། ཁ་ར་ཨོག་ཤན་འགྲོ། དྲོད་མེད་གི་ཤ་ཤི། ད་འགྲིག་ད་འདི། ད་འགྲིག་ཤག་ཐུགས་རྗེ་གནང་། སུའི་རྙིང་པ་སྤྲད་ཡིན་ན་ཆ་ཚང་ལ། ཨ་ནི་ཐུགས་རྗེ་གནང་། ལོ་ལྔ་འགྲོ་གི་འདི་དྲོད་བརླག་ཤག་ར། ལོ་ལྔ་ཆ་ར་ཌེཌ་ཨོ་ཆ་ཡིན་ས་ར། ལོ་ལྔ་ཆ་ད་ཡ་རྒྱུན་རིང་པོ་ལོ་ལྔ་ཆ་ནམ་ནམ་ཐེངས་མ་ཅིག་རྒྱག་བོར་ད་རེད། མ་རེད་ཀུ་ཅི། དགུན་ཁ་གཅིག་པ་གོན་གི་ཡ། ཨ་ལེ། དབྱར་ཁ་ད་ང་ནང་ལ་སི་ཊོག་ཀིང་གོན་གི་ཡ། དགུན་ཁ་ལོ་ལྔ་ར་ཡ་ད། ལོ་ལྔ་ནས་ད་ལོ་དགུན་ཁ་ཞིག་གི་དྲོད་བཅས་མི་འདུག་གཡུག་ཕྱི་ལོགས་ལ་གོན་ནང་འཇམ་བརྗོད་ར་ཡ། ཨོ་དེ་ཡི་ནང་ལོགས་ལ་ཙག་པ་རྒྱག་ནས་གོན་དེ། ལ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ལེ། ཚང་མར་བཀྲ་ཤིས་བདེ་ལེགས། ང་གུཌ་ནིའུ་སི་ལབ། གུཌ་ནིའུ་སི་ལབ། ཁ་སང་ངས་སི་བི་སྐད་ཚ། སི་བི་ཚོ་སི་བི་སྒོ་ནས་རྒྱལ་ལོ། སི་བི་སྒོ་ལ། ཡང་སོ་བ་འགྲོ་རེད། ཡང་མགོ་སྐོར་མགོ་སྐོར་ཞུ་འགྲོ་རེད། སེ་བའི་པེ་ཀེ་ཊི་100་དགོས་ལ། ཨ་རེད། ག་ཚོད་ཡོད་ན་ལི་ཚར་ལ། ཨ་ནི་ད་100་ཁྱེར་སླེབས་པ་ལ་ཡིན་པ། ཨོ་ལེ། ཡང་སེ་བའི་ཉོ་ག་འགྲོ་ཡ་ར། ང་ཡང་ད་ཡང་ང་ད་ད། ཉོ་ག་འགྲོ་ཡ། ཡང་ཉིན་རེ་ང་སྒོག་པ་ཉོ་ག་འགྲོ་ཡ། སྒོག་པ་དང་སེ་བའི་ཉོ་ག་འགྲོ་ཡ། ངས་སྒོག་པ་བག་ལིང་བྱེད་ཤེས་མ་ར། མི་དེ་པོ་དེ། བག་ཡ་ལིང་མ་བྱེད་ལ་ད་དེ་ནང་བསྟན་ལྟད་མོ་ལྟ་ངེས་དེ། མ་རེད། སྒོག་པ་ལ་བག་ལིང་བྱེད་འོ་ར་ཡ་ནི་མི་རྩ་ནི་ཡོད་དེ་བར་བག་ལིང་བྱེད་འོ་ར། ངས་སྒོག་པ་དེ་ག་རེ་ད་ཏིས་དེ་འདུག་ཆུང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 ་འདུག་ཨ་ཡ། ཁ་སང་པགས་པ་བཤུ་དུས་ག་ལ་ད་ཀི་ལོ་3་འདི་ད་པགས་པ་བཤུ་དུས་མཐེ་བོ་གོ་ད་ད་མཐེ་བོ་པགས་པ་ན་བསྡད་ཤག་སེན་མོ་ད་མཁྲེགས་པོ་ཆགས་ཀྱི་འདུག་ར། སྒོག་པ་དཔེ་དགའ་བོ་ཡོད་ང་ར། སེན་མོ་དཔེ་མཁྲེགས་པོ་ཆགས་ཀྱི་འདུག་སྒོག་པ་གི། སེན་མོ་ཡོད་མཁྲེགས་པོ་ཆགས་ཀྱི་རེད། ཡིན་ནའི་ར། འདི་རྡུང་ར། འདི་ད་སེན་མོ་ཡོད་མ་ར་མཐེ་བོ་ན་བསྡད་ཤག་ཨ་ཡོ། ངས་ལ་ས་གོང་མ་མ་ཅག་ལ་ས་ནི་རེད། ཁོང་ཚོ་ལ་ཁ་རམ་བདེ་གོ་ར། ཡ། ཁོང་ཚོ་ཁེ་བཟང་ཡོད་ར། ཁོ་རང་ཚོ་ཕ་ཡི་ཞིང་ཁ་ནས་སྐྱེ་གི་ར་ནི་སྒོག་པ་ཞིང་ཁ་ནས་སྐྱེ་གི་ཁོ་རང་གི་ལུས་གཅིག་བཏབ་དུས་ག་ལ་ཁོ་འཕེལ་ཤི་མང་པོ་ཆེ་བོ་ར་ཡ། འདི་ཅི་རེད་དེ། འདི་ལ་བའི་དཀའ་ལས་ཡོད་རེད། འདི་ལ་བའི་ཁོང་ཚོ། ག་རེ་དཀའ་ལས་ཡ། ད་སྒོག་པ་ལ་དཀའ་ལས་གལ་ཡོད་མ་རེད་ཨ་མ། སྒོག་པ་དང་ཨ་ལུ་གཉིས་གཅིག་པ་གཅིག་རྐྱང་རེད། ཉི་མ་25་ལ་ཁ་ལ་བདེ་གོ་སྒོག་པ་དང་ཨ་ལུ་དེ་གཅིག་པ་གཅིག་རྐྱང་རེད། སྒོག་པ་ལ་ཐེངས་མ་གཅིག་མ་རུ་གཅིག་བཏབ་ར། ཨ་ནི་ཁོ་ལ་ཆུ་ནི་བླུག་དགོས་མ་རེད། ཁོ་གནམ་གཤིས་རང་གི་འདི་ཚེ་གོ་རེད། སྒོག་པ་དང་ཨ་ལུ་ལ་གཅིག་པ་གཅིག་རྐྱང་རེད་ད། བཙོང་དུས་དཀའ་ལས་ཡོད་མ་རེད། ཁོ་ཉི་མ་25་བདེ་བོ་ར། ཕྱི་ལོགས་ལ་ཉི་མ་འདི་ལ་ང་བདེ་ནི། བཙོང་དུས་དཀའ་ལས་ཡོད་མ་རེད། སྒོག་པ་ལ་དེ་དུ་ནི་ཡ་ཚང་མ་ཉོ་བ་རེད། དགུན་ཁ་སྒོག་པ་མི་ཁྲིམས་ཡོད་མ་རེད་ཁོ། དགུན་ཁ་དང་དགུན་ཁ་ལ་སྒོག་པ་མི་ཚང་མ་ཉོ་བ་རེད། སྒོག་པ་དེ་དགུན་ཁ་ལ་དྲོད་སྐྱེ་བ་ར། ཨོ་ཁེ། སྒོག་པ་དེ་དགུན་ཁ་དྲོད་སྐྱེ་བ་ར་ནི། ཨ་ད་རག་དང་སྒོག་པ་དེ་ཚོ་ད། ང་ཨ་ད་རག་དགའ་བོ་མེད་དེ་སྒོག་པ་ད་དགའ་དྲགས། སྒོག་པ་ད་ཞིམ་དྲགས་ཡོད། འདི་རྔན་པ་དེ་གི་ང་ད་ངས་ཉོས་ཡིན། རྔན་པ་དེ་ཡོད་རེད་འདི། ངས་ཉོས་ཡིན་འདི། གོང་མ་ག་ཚོད་རེད། གོང་མ་ཧ་མ་ས་དྲན་པ་སོང་གི་གོང་ཁྱེར་ཟེར། ང་སབ་སི་ཀ་རའི་བར་ཡོད་ལ་ཟེར། ངའི་བི་ཌིའོ་དང་པོ་ལྟ་གི་ཡོད་ལ་ཟེར། ཨ་ལེ། ཨ་མ་དང་པོ་ཨ་མ་དང་ཐུག་ཐུག་ལ་ཟེར། བི་ཌིའོ་ལྟ་ཡིན་ལ་ཟེར། ཨང་། དང་པོ་ལྟ་གི་ཡོད་ལ་ཟེར། ཨ་ལེ། ཨ་འདི་མ་འདི་གཅིག་ཉོས་ཡིན་པ། ཉོས་ཟེར། སྒོར་མོ་650་ཡིན་གྱི་རེད། 650་རེད། 650་ལབ་ཀྱི་འདུག་ཁ་སང་ངས་སྐད་ཆ་དྲིས་ར། 650་ལབ་ཟེར་ར། ཉི་མའི་སྐོར་ལ་ཚོང་ནི་སྒོར་མོ་500་མ་ཞིག་མི་འདུག 650་ག་ནས་སྤྲད་འོས་ན་བསམ་ཟེར་ར་ཡ། གཡུག་བཞག་ཡིན། ནང་མི་དང་ཞིག་ནང་ལ་ནང་ལོགས་ཙག་ཙག་གི་མང་ཐག་ཆོད་ཡོད་བསམ་ཟེར་རྙིང་པ་ར་ཡ། ཨ་འདི་རང་ཙག་ཙག་གི་ནི་འགྲིག་འདུག་ར་ཡ། ཟླ་བ་འགྲོ་ཡིན་པ། ཨ་ནི་བསམ་སྟེ་ཨ་མ་ལ་དེ་ཉོས་ས་ཡིན། ཨ་ནི་འོ་དེ་ཉོས་ས་ར། ནང་ལོགས་ང་ནི་ནང་ལོགས་སྤུ་དཀར་པོ་ཡི་གེ་ཞིག་ཏོ། འདི་དབྱར་ཁ་ཕྱི་ལོགས་ལ་གོན་ན་དཔེ་ཡག་པོ་འདུག་སྤུ་ཀྲབ་ཀྲབ་རེད་ཤག་སྤུ་ཀྲབ་ཀྲབ་ཞིག་ཏོ། དབྱར་ཁ་ཕྱི་ལོགས་གོན་ལེ། ལེ་ལེ་ལེ། འདུག་ཨ། སི་ལིམ་ཕིཊ་ལབ་ཀྱི་འདུག་ཨ། སི་ལིམ་ཕིཊ་དེ་དཔེ་ཡག་པོ་འདུག་ཨ་ཡ། དེ་མི་གི་མི་མང་ཚང་མ་དེ་ལེར་དང་མི་ཚང་མ་དེ་ལྟ་འདུག་ད་ཨ་མ་ལ། ཨོ། མ་རང་། མི་མང་ཚང་མ་ང་དངོས་སུ་གི་བ་ནི་མཐོང་གོ་ར་ཡ། ས་ར་ག་ལ་བསྡད་བསྡད་པ་ར་ཡ། ཧབ་ཏ་གཅིག་ལ་དུས་བཞི་ཁྲམ་ཁྲམ་གི། དེ་ནས་བ་གི་ཚང་མ་ཚོང་ནི་མི་འདུག་ར། ནང་ལ་འཛིན་བསྡད་གི། ཨ་ནི་ཁ་རེ་ཀན་པ་ཏི། ཀན་པ་ཏི་འདི་འདྲ་རང་ཁ་བསྡད་བསྡད་གི། དེ་ཁྱེད་གཉིས་ཀ་ཁྲོམ་ཁྲམ་ར་ཡ། ཅང་ད་ད་ཁ་རེ་ཨུ་པ་ཚང་མ་ནི་ཁྲོམ་ས་ལྷག་ཤག་ད་དེ་རིང་མདང་དགོང་ཉོ་བ་ཕྱིན་ར། མདང་དགོང་ནི་ཚོང་ཁང་བན་དེ་རེད་ཤག་གཟའ་ཟླ་བ་ར་ཡ། ད་དེ་རིང་གཟའ་མིག་དམར་ར། ང་ག་ཆེ་གོ་ནི་སམ་སོ། སྐུ་པ་ཉོ་ག་འགྲོ་གོ་ཡིན་ན་ག་ཆེ་གོ་ནི་སམ་སོ་ར། སྐུ་པ་ཀི་ལོ་ཕྱེད་ཀ་གི་དཔེ་ཡག་པོ་འདང་འདུག་ད། ང་ད་ལྟ་ཀན་པ་ཏི་ཁ་སང་སྒོར་མོ་650་གི་སྐུ་པ་ཉོས་ཡིན་ར་ཡ། སྐུ་པ་ཉོས་ཡོད་དེ་པུ་ར་ཀན་པ་ཏི་ཤི་ར་ཤི་ཁྲིམས། ཀན་པ་ཏི་ཀ་ལ་ཞིམ་པ་ཡོད་ན་ཟོས་ངེས་དེ། ཀ་ལ་ཞིམ་པ་ཡོད། ཨ་མ་ག་ཅིག་ཀན་པ་ཏི་གོ་ན་ཨོ་ཌར་གནང་རོགས་གནང་། སྒོར་མོ་100། སྒོར་མོ་100། ཧོལ་སེལ་ཉོས་ན་སྒོར་མོ་70་ད་ལོ། ཧོལ་སེལ་70། ཨ་ནི་སའི་ལ་གོ་ན་སྒོར་མོ་100་100་ལ། ས་ད་གར་བསྡད་ནས་བཙོང་ན་སྒོར་མོ་100་ད། ས་ད་གར་བསྡད་ནས་བཙོང་ན་སྒོར་མོ་100། ད་ངའི་རོགས་པ་ཁྲོམ་རོགས་ཡོད་ར། སྙིང་རྗེ་མོ་གི་ར་ང་ལ་ཞྭ་མོ་ལབ་པའི་ལབ་ཟེར་ར། ངས་ཐེངས་མ་གཅིག་ལྷག་ཁ་སང་ཏིས་གཅིག་ལྷག་ཡིན་ར། ཏིས་ལྷག་རྒྱུ་དེ་ག་ཅི་ཤ་ལོ་གི། སྐུ་པ་ཕ་གཉིས་གཉིས་ཚུ་གཉིས་གཉིས་ལྷག་ད་ཡ་འཇོག་ཚོགས་དཔེ་ཆ་ཤི། འདི་དེ་རིང་མ་ཤི་གོ་སོང་ས། དེ་ཤི་བ་ལ་ཡང་འདི་སྐུ་པ་ཡོད་མ་ར། སྐུ་པ་རྫོགས་ཚར། སྒོར་མོ་650་སྐུ་པ་མ་ཀན་པ་ཏི་རྐྱང་ལྷག་རྫོགས་སྐུ། ཁོམ་ས་ལ་ཡོད་ཞྭ་མོ་ཡོད། ཀན་པ་ཏི། སྐུ་པ་ཉོ་བ་རུང་། སྐུ་པ་འདི་ཉོ་ཡ་རེ་མི་འདུག་ད། སོབ་སོབ་ཅིག་འདུག་སྐུ་པ་སོབ་སོབ་ཅིག་འདུག་སོབ་ཅིག་འདུག་འོ་དེ་མི་དེ་ཡང་བག་ནིང་མ་བྱེད་ར། མི་ཡའི་ཚོ་བོ་དེ་གས། དེ་ལ་མི་གཞན་པ་ལ་སྒོར་མོ་ག་རེ་500་ལ་བཙོང་གི་ཡོད་ས་ར། ང་ལ་ཁ་སང་ལ་750་ལ། क्या बात करता है, हमारा पड़ोसी ने लिया है ना ले। उन्होंने कहाँ से लिया, मुझे क्या पता। आपसे ही लेता है, एक बार मेरे को भेजा था उसने, मैंने आपसे लिया है ले, आपसे लिया है ले रहा। ཨ་ལས་ས། फिर कितना देगा ས། ང་ཁ་སང་སྒོར་མོ་650་ནས་སྐུ་ཞིག་ནམ་རྒྱུན་སྒོར་མོ་ག་རེ་ཁོ་550་ཡིན་དེ་བཙོང་གི་ཡོད་ས་ར། ང་ལ་སྒོར་མོ་650་ནས་ངས आपने ज़्यादा लिया, मेरे को क्या बचेगा ले, क्या बनाना, कान पट्टी बनाना आता, बाकी क्या आता है ले रहा। ཀྱེ་མ། ང་དང་པོ་སྐུ་པ་ཉོ་བསམ་སོང་ར་ཡ། ནི་དེ་ཡོ་དེ་ཨོ་གར་དེ་ཨོ་ཁོ་གི་ཟར་དགའ་མཁན་བྱོས་ར་ཡ། ཨ་མ་སྐད་ཆ་མང་པོ་ཕེབས་ད་སྐད་ཆ་ཡོང་བར་ད་ང་གི་ཟར་དགའ་མཁན་གི་ཟར་དགའ་མཁན་ཞིག་འདུག་གི་ཟར་དགའ་མཁན་དེ་གི་ཡང་གི་ཟར་དེ་འཕྲོ་བརླག་འགྲོ་ཡང་གཟའ་ཟླ་བ་ལ་ཧའི་ཝིལ་གི་ཚོང་ཁང་ལ་ཕོན་བཏང་བཏང་། འཁྲུག་པ་མ་རྒྱག་ཅིག क्या है, मेरा 2000 रुपये महंगा है ले, अभी सर्दी में काम नहीं है ले रहा। ད་ང་ཡ་རྡ་སར་འགྲོ་དགོས་ཡོད། དེ་སྒོག་པ་དང་སེ་བན་རོ་ཉོ་ག་འགྲོ་ཡ་ཡིན། ད་ནི་མཇལ་ཐུབ་ཡོང་ཅིང་དུང་། Bye bye, see you soon next vlog. ཡ་བའི། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི། ཚང་མ་ལ་སྤྲོ་བོ་ཡོད་སྨོན་ལམ་ཡོད། གནམ་གཤིས་གྲང་མོ་ཡིན་དུས་ཨ་ནི་གོས་ལག་མཐུག་གོན་རོགས་གནང་། ཆམ་ཚིལ་དང་འདི་འདྲའི་ཕོག་གི་འདུག་ཨ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ངའི་བུ་དེ་སྙིང་རྗེ། ཁོ་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཁོ་ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཁྱེད་རྣམ་པ་གིས་ཁོ་ལ་ག་རེ་མི་ག་རེ་ས་ག་ཚོད་ལམ་ཀ་ཆེ་བོར་ས། ག་རེ། ག་རེ་མི་ལེན་ས་མི་ལེན་ས་ག་ས། མི་ལེན་མི་ལེན་གོ་མ་རེད། ཁ་ཁོ་གོ་མ་རེད་འདི་རང་། མི་ལེན་ས་ག་ས། 50K ཆགས་ན་འགྲིག་ས་རེད། ཁྱེད་རྣམ་པ་ཚང་མ་སྐུ་མཁྱེན་ཁོ་ཡ་རྒྱབ་སྐྱོར་གནང་རོགས་གནང་། 50K རོ་ཡིན་གོ་མ་རེད། ཁྱེད་རྣམ་པ་ཚོ་སཔོར་ཊི་བྱེད་ན་འགྲིག་ས་རེད་ད། ད་ཁོ་གི་སཔོར་ཊི་50K ད་ཁོ་ར་དགོས་ཡ་མེད་ལེ། དེ་ནས་ཁོ་ལ་གང་མང་མང་སཔོར་ཊི་གནང་རོགས་གནང་། ཁྱེད་རྣམ་པ་ཚང་མ་གིས་ད་ལྟ་བར་དུ་སཔོར་ཊི་གནང་གི་འདུག་ཐུགས་རྗེ་ཆེ། གང་མང་མང་ཐུགས་རྗེ་ཆེ། གང་མང་མང་སཔོར་ཊི་གནང་རོགས་གནང་། ཨོ་ཁེ། ཡ་ཡ་ཨ་ནི། བའི་བའི་ལགས་མ་རེད། བའི་བའི་ཚང་མ་ལོ་ལ། ཨེན་ཌིང་བྱེད་ད་ལག་པ་ལག་པ་ཨོ་དེ།